དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རིས་ཇོན་སན་ཉེ་ཆར་ཏོག་དབྱིབས་ནད་རིམས་ཀྱི་ནད་རྟགས་ཐོན་པའི་ཉིན་གྲངས་10་ལྷག་ཙམ་སོང་བའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་སྐུ་གཟུགས་གནས་སྟངས་ཀྱི་ཐོག་ལ་རྟོག་ཞིབ་ཀྱི་ཆེད་དུ་རྒྱལ་ས་ལོན་ཌོན་གྱི་སྨན་ཁང་ཞིག་ཏུ་ཕེབས་ཏེ། ད་ལྟ་ཛ་དྲག་སྨན་བཅོས་ཀྱི་འོག་ལ་གནས་མུས་ཡིན་པ་རེད། སྲིད་བློན་ཇོན་སན་ལ་སྨན་བཅོས་བྱས་པའི་དུས་རིང་ལ་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཌོ་མི་ནིག་རབ་ཀྱིས་བར་བརྒལ་དབུ་ཁྲིད་གནང་སྟེ། ཏོག་དབྱིབས་ནད་རིམས་འགོག་སྲུང་ལས་དོན་གྱི་འགོ་ཁྲིད་ཀྱི་འགན་བཞེས་གནང་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་མོ་རྒྱལ་ས་ལོན་ཌོན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཌོ་མི་ནིག་རབ་ཀྱིས། སྲིད་བློན་ཇོན་སན་ལ་སྨན་ཁང་དུ་སྨན་བཅོས་བྱེད་པའི་དུས་རིང་ལ་འཕྲུལ་ཆས་ཀྱི་རོགས་སྐྱོར་མི་དགོས་པར་དབུགས་གཏོང་ལེན་གནང་ཐུབ་ཀྱི་ཡོད་པ་དང་། གང་མྱུར་དྲག་སྐྱེད་བྱུང་སྟེ་གཞུང་སྲིད་ལས་དོན་འགན་བཞེས་གནང་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Mechanical ventilation or non-invasive respiratory support. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་བློན་ཇོན་སན་ལ་འཚམས་འདྲི་གནང་སྟེ། གང་མྱུར་དྲག་སྐྱེད་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། All Americans are praying for him. He's a ཨ་མི་རི་ཀའི་མི་མང་ཚང་མས་ཁོང་གི་ཆེད་དུ་རེ་སྨོན་བྱེད་བཞིན་པ་རེད། ཁོང་ངའི་ཉེ་གྲོགས་ཤིག་རེད། ཁོང་ནི་དབུ་ཁྲིད་བཟང་པོ་ཞིག་ཀྱང་རེད། དབྱིན་ཇི་རྒྱལ་ཁམས་ཀྱིས་ནད་ཡམས་འདི་ལ་གདོང་ལེན་བྱེད་བཞིན་པའི་སྐབས་འདི་ལ། རེས་གཟའ་ཉི་མའི་ཉིན་མོ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་ཝིན་སན་རྒྱལ་ཁང་ཆེན་མོ་ནས་རྒྱལ་ཡོངས་མི་སེར་ལ་གསུང་བཤད་ཞིག་གནང་བའི་ནང་ལ། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དབྱིན་ཇིའི་ཆབ་འབངས་མི་སེར་རྣམས་ཀྱིས་ཐུན་མོང་གི་དཀའ་ངལ་ལ་གདོང་ལེན་བྱས་པའི་ལོ་རྒྱུས་རྣམས་དྲན་སྐུལ་གནང་ཡོད་པ་རེད། It reminds me of the very first broadcast I made in 1940. ད་ལྟའི་གནས་སྟངས་འདི་ཡིས་དེ་སྔ་1940་ཐམ་པའི་ལོ་ལ་ངའི་སྲིང་མོ་དང་མཉམ་དུ་ངོས་རང་བྱིས་པའི་ལོ་ཆུང་སྐབས་དེར། དམག་འཁྲུག་གི་རྐྱེན་གྱིས་ཕྲུ་གུ་བྱིས་པ་རྣམས་ཉེན་གཡོལ་བྱེད་བཞིན་པ་ཚོ་ལ་ཝིན་སན་རྒྱལ་ཁང་འདི་ནས་གཏམ་བཤད་ཐོག་མ་དེ་བྱས་པ་ཡིན། Once again, many will feel a painful sense of separation from their loved ones. དེར་བརྟེན་དེང་སྐབས་ང་ཚོས་དཀའ་ངལ་མང་དག་ཞིག་ལ་གདོང་ལེན་བྱེད་རྒྱུར་བསྡད་ཡོད་ཀྱང་། ང་ཚོ་ཚང་མ་རང་གི་དགའ་ཉེ་གྲོགས་པོ་ཚོ་དང་ཁྱིམ་ཚང་ནང་མི་ཚོ་དང་བསྐྱར་དུ་མཉམ་འཛོམས་བྱེད་རྒྱུའི་དུས་སྐབས་བཟང་པོ་ཞིག་ཤར་རྒྱུ་ཡིན་པས། ང་ཚོ་ཡང་བསྐྱར་མཉམ་འཛོམས་ཡོང་གི་རེད། We will be with our families again. We will meet again. ད་ཆ་དགུང་གྲངས་93་ལ་ཕེབས་པའི་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས། དབྱིན་ཇི་རྒྱལ་ཁབ་ཀྱིས་དེ་སྔ་དཀའ་ངལ་མང་པོར་གདོང་ལེན་འཐབ་རྩོད་བྱས་ཡོད་ཀྱང་། ད་ལྟའི་གནས་སྟངས་འདི་ནི་དེ་སྔ་དང་མི་འདྲ་བ་ཞིག་ཡིན་པས། ཚང་མས་བློ་སེམས་གཅིག་སྒྲིལ་དང་ཆོད་སེམས་བརྟན་པོའི་སྒོ་ནས། སྤྱི་ཚོགས་རྒྱང་སྡོད་དང་འགྲོ་འོང་མཚམས་འཇོག་གི་ལམ་སྟོན་ཁག་ལ་བརྩི་སྲུང་ཞུས་ནས། ཁོ་རོ་ན་བྷ་རེས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འདི་ལ་གདོང་ལེན་བྱེད་དགོས་པའི་སེམས་སྐུལ་གནང་ཡོད་པ་རེད།